ད་རིང་ང་རང་ཚོས་སྔ་མོའི་བོད་ཀྱི་ཚིག་རྒྱག་འགྲན་བསྡུར་བྱས་ན་ག་འདྲ་འདུག་ང་ཚོའི་སྐུ་ངོ་དེའི་ཐད་ལ་བྱང་ཆུབ་པོ་ཡོད་རེད། ཨོ་རེད། ད་ག་རེད། ཚིག་རྒྱག་འགྲན་བསྡུར་བལྟས་པ་མཐོ་དམན་གྱི་དབྱེ་བ་ཡོད་མ་རེད། ད་ག་རེད། གལ་སྲིད་ཁྱེད་རང་ཤོར་བ་ཡིན་ན་ཁྱེད་རང་གི་ལྕམ་སྐུ་ཞབས་ང་ཐར་བར་གདའ། འདི། འགོ་བཙུགས། དང་པོ་ཉ་དང་སྦལ་པ་མཉམ་དུ་འགྲོ་རྒྱུ་བྱས་ཡོད། ཆུ་མོའི་གཞུང་ལ་སླེབས་དུས་ཉ་ལས་སྦལ་པ་འཁྱུག་ག་ཡིན་ད། ང་ཚོས་རྩེད་མོ་རྩེ་བར་བསམ་བྱུང་ངས་ཁྱེད་རང་ལྕམ་ང་ཚོས་ཁྲིད་ཐག་ཆོད་ཡིན། ངས་ཚོད་ལྟ་བལྟས་གོ། རང་སེམས་ཤེལ་གྱི་བུམ་པ། ཕྱི་ནང་གསལ་བ་ལྔ་ཤར། ཁྱི་སེང་ཟམ་བུང་ནང་དུ་དུག་ཆུ་ཡོད་པ་མ་ཤེས། སྙན་པོ་ཞིག་གསུངས་སོང་། ཨ་རེད། ཧོ། རང་དངོས་གནས་ཡག་པོ་ཞིག་སླེབས་བྱུང་ང་། གལ་ཡོད་མ་རེད། གལ་ཡོད་མ་རེད། མེ་ཏོག་པད་མ་དཀར་པོའི་དྲི་བཟང་ཀུན་ལ་ཁྱབ་ཀྱང་པད་སྡོང་འོག་གི་སྡིགས་ར་ཡོད་འགྲོ་བསམ་པ་མ་བྱུང་། སྨིན་དྲུག་ལག་སོར་གཉིས་པོ་ལྟ་རེས་མཐོང་རེས་མེད་པར་མེས་པོའི་རྒྱལ་ཁམས་སྟོངས་ཟེར་སུ་ལ་སྐྱོན་གྱི་ཡོད་པ། ཡག་པོ་བྱུང་། དགོངས་པ་མ་ཚོམ། གཏེར་སྒྲུབ་སྒོ་བཞེས་རྗེས་ང་ཨོ་སྐྱེ་དགོས་རེད། གཞི་བཞག་ཨེ། ཤོད་ད། ཚིག་གོ་འདི་ཡི་བདག་པོ་རི་སུལ་མི་དགེ་ཡོད་རེད། སྐད་ཆ་གསལ་པོ་མ་ཤོད་མི་སེམས་དཀྲུག་རོགས་ཡིན་འགྲོ། ཐབས་འདི་མུན་པ་ནག་ལ་འབུད་པ་རླུང་ཤས་ལྡང་བ། མི་གཡོ་ལྕགས་གསར་བདེ་མོ་སུ་ལ་བཅངས་ནས་སྡོད་པ། མེ་ཏོག་ལྡུམ་རའི་ནང་ལ་སྐྱེ་སྟངས་འདི་ལས་མེད་ན་བསམ་བློ་བུམ་པའི་ནང་ལ་བཏང་དང་མ་བཏང་མི་འདུག་བཏང་གོ་བྱུག་གོ་ཟེར་ཉན་མགོ་བོའི་སྐྲ་ལས་མང་བ་ནམ་ཤུགས་ཕ་མས་སྐྱོང་སྐྱོང་སྐྱོང་མཁན་ཁག་པོ་ཡིན་འགྲོ། དངོས་གནས་ཡག་པོ་བྱུང་ཨ། ཡ། མུ་མཐུད་ ཚིག་རྒྱུན་ཤིན་ཏུ་རིང་ཡང་ཆུ་ཚོད་སྟོད་ཀྱི་གངས་རི་ཀྱག་ཀྱོག་མང་བར་བཏང་ན་སྤྲོད་མཁན་ཀུན་ལས་ཁག་ཡོད། མ་གཞི་ཅིན་ཅང་ལགས་ལ་ཞུ་རྒྱུ་གང་ཡང་མི་འདུག་ཁྱེད་ཀྱི་འཆི་བ་ལྟག་སྤྲོད་བུ་ངས་ཚེ་ལ་གསན། བུ་མོ་རྣམ་པ་ཡོད་དུས་ལྟོ་གོས་རྐུབ་ཀྱི་ཚད་སོང་། རྣམ་པ་ལ་མོ་རྒྱབ་དུས་ཨོ་ལོས་ལྟད་མོ་བལྟས་ཆོག་ང་ཚིག་རྒྱག་ཡོད་ལ་སྐད་གྲགས་ཡོད། ཁྱེད་རང་ཤོར་སྲིད་ཀྱི་མ་རེད། ཆུ་མོ་ཤེལ་ལས་དྭངས་པ་རང་གི་ཡུལ་ལ་བཞག་ནས། དུག་ཆུ་རྒྱུ་འབྲས་མེད་པ་མི་ཡི་ཚོགས་ལ་བསྐུར་གི། ཤར་གྱི་ཐོ་རེངས་སྐར་ཆེན་ཤར་འདྲ་བསམ་པ་མ་གཏོགས། སྐར་མ་ཁྱེད་ལས་བཀྲ་བ་དམའ་བོ་ཞིག་རྒྱན་ཡོད་རེད། ཨ་ཙི། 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 ངས་ཁྱེད་རང་ལབ། མི་ས་དེ་སོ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 ་ལྟ་བ་མཐོ་དྲགས་རྒྱུ་ཡོད་མ་རེད། དེ་འདྲས་བྱས་ན་མཐའ་མ་ཕམ་རྒྱུ་དེ་སོ་སོ་རང་རེད།